མ་དེ་རོགས་རེད་ལེ་ཆེ། ཡ་ད་ལེས་ཏེ། ད་ལྟ་རིན་པོ་ཆེ་ཕེབས་ཡོང་གི་འདུག་ད་ང་ལེཊ་ཆགས། Finally ཚར་སོང་། ད་get ready ར་ཡ། ཕའིཊ་ཆེད་དུ་རེ་ཌི་བྱེད་བསྡད་རེད། དེ་ཁོ་རང་གཉིས་དེ་གཅིག་ལབ་གི། और जीजा जी कोई बात है? གཅིག་ལབ་གི་ལབ་གི་འདུག་ལབ་དང་། ག་རེ་ལབ་ཡ། ག་རེ་ལབ་ཡ། གཅིག་ལབ་ཡ་ནི་ལབ་མ་ཤེས། གཅིག་ལབ་ཡ་ལབ་མ་ཤེས། སྟོབས་སྐྱོ་མ་ལབ་མ་གཏོགས། སྟོབས་སྐྱོ་མ་ལབ། ཡ་ཡ་ཇི་ཇ། ཡ་ད་ལས་ཀ་སི་ཊར་ཊི་བྱེད་དགོས། བ་ཅ་གསུམ་ཏག་ཏག་སླེབས་ཚར་སོང་། གསུམ་ལ་ངས་གྲ་སྒྲིག་བྱས་ནས་བཞག་ཡོད། ཅ་ལག་དེ་ཚོ། ད་དང་ཤོག་བར་དེ་འདྲ་སྐུ་གསུམ་སླེབས་བཞག་ལ་ཡིན་ཅེ་གེམ་རྩེ་སོས་སོས་སོས། ཇོ་གོ་སོས་ཨ་ནི་ཨ་ཅག་གི་བརྙན་པར་གཞན་པ་སྟོན་གོ་ལོ། ཚོན་ཁྲ་བྱེད་ཡར་དེ་ལོ། Get ready. ལྟ་གི་ཡོད་ད། མ་ཉལ་དེ་ཉལ་མི་འདུག་ལྟ་གི་ཡོད་ད། ཨ་ཡ་གདོང་པ་གདོང་པ་མི་འདུག་ང་ཁ་འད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 ི་འདུག་ང་དང་འདྲ། Guys, ད་གུ་རུ་འབུམ་ཚོགས་ཉི་མ་གཉིས་པ། དེ་རིང་ཡང་ཀུར་ཏར་དང་། ཁ་སང་ངའི་བུ་སོན་རྒྱུ་དེ་གོན་འདུག་ཨ། ད་དེ་རིང་ཀུར་ཏར་དང་ལོ། ཨོ་ཁེ། ད་ཁ་སང་འགྲོ་བྱས་ན་མི་ཧང་སང་ཡ་མང་པོ་མཉམ་དུ། སློབ་གྲྭ་དང་ག་བ་ག་ས་ལ་གུང་སེང་རེད་འདུག་ཨ་ཡ། མི་ཡོད་ཡོད་མང་པོ་སླེབས་ཤག Oh my God, ད་འདི་ག་རེ་སྐད་ཚ་རེད། ཡོད་ཡོད་མང་པོ་སླེབས་ཤག་ར། སྤུ་གུ་ནི་འདྲ་130་བརྒལ་སོང་། ཁ་སང་ཉི་མ་དང་དངོས་གནས་བྱས་ན་ནམ་ཞག་རྒྱུན་དུ་ཡིན་ན་ང་ཚོ་གཟའ་པ་སངས་སྤེན་པ་ཉི་མ་ལ་ནི་པ་སངས་ཉི་མ་དེ་སྤུ་གུ་ཞེ་དྲག་སླེབས་མ་རེད། ཉུང་ཉུང་ཅིག་ལས་ང་རང་ཚོར་ཐོན་སྐྱེད་ཏི་སྐྱིད་པོ་བྱེད་ལེ་ལེ་བྱེད་བསྡད་ཅིག་ཡོད་མ། ཤེས་སྨྱོན་པ་སྐོར་དགོང་དག་ནང་ལ་སླེབས་རེད་བ། ཆུ་ཚོད་5་པ་ལམ་སང་ལོག་ཡིན་པ་ང་། ཆུ་ཚོད་5་པ་རྗེས་ལ་5་ཕྱེད་ཀ་ཧོང་ལོག་འགྲོ་ཡིན་ང་ནང་ལ། ནང་སླེབས་པ་དང་སྔས་མགོ་བར་སྒོ་བཞག་པ་དང་གཉིད་ཤོར་ཤག་བེད་ཁོ་རང་། ཡང་མཚན་དཀྱིལ་མ་གཉིད་ཅིག་ཚེ་ཟེར་ར་ད་ཡང་། ཆུ་ཚོད་12་དེ་མ་གཉིད་ཚེ་ར་ཇོ་གོ་ཇོ་གོ་གོམ་པ་གྲངས་ཀ་བརྩི་ཡས་བྱོས་ར་ང་རང་ཚོ། གོམ་པ་དེ་གྲངས་ཀ་བརྩི། ཇོ་གོ་ཇོ་གོ་རང་ཅག་ཉལ་ཡིན་པ་མིག་རི་བོར་བཙུམ་ནས་ཉལ་ཡིན་ག་ཅིག་ན་ན། ངས་ཞོགས་ཀས་གཉིད་ཚིག་མ་ར། ཨོ་ཅན་ད་ད་ད་སླེབས་སོང་ད་དེ་འགྲམ་ལ་ད་དེ་རིང་ཉི་མ་གཉིས་པ་རེད། Let's see རོ་ཨ་རང་ངའི་རྐང་པ་གཞས་གཅིག་བཏང་ཉིན་དྲ་ཟེར་ར་དེ་ལ། ད་དེ་འཁོར་ལོ་དེ་ནི་འཁོར་ལོ་དེ་སྐད་ཚ། གཞས་དེ་ར་སྙན་པོ་འགྲོ་བྱོས་ད་གནམ་དེ་ལྟ་ནི་ད་ལོ། གནམ་ལྟ་ད། ཨ་མ་ཤ་ཚ་བོ་ག་འདྲ་འདུག་ཨ་འདི་ཟུར་གཙང་མ་སྦྱང་ཐུབ་ངེས་ར་ཨ་ནི་གཞས་དེ་བཏང་ཉིན། ཡ་གཞས་རེ་བ་བྱས། ག་རེ། चाहे ये ज़मीन आसमां रहे ना रहे, तेरे मेरे इश्क की। ཧེ་འདྲ་འགྲོ་ཅིང་སོང་ད་གང་ཞེས་དེ་སྙན་པོ་འགྲོ་ཅིང་དོ་དེ་ཚོར་བ་འགྲོ་ལས་སྐྱེ། ལྗང་ཐིང་ངེ་དང་རང་སྔོན་པོ་སྔོན་པོ་གནམ་ལ། ཨ་མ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 ། རྣམ་པ་ཡོད་ན་དྲག་མེད་ན་དྲག་སྐད་ཡོད་ན་དྲག་མེད་ན་དྲག་སོ་སོ་སྐྱིད་པོ་བཏང་ནས་བསྡད་ཀྱི་ཡོད་དོ། གང་ཐུབ་ཐུབ་མི་ལ་རོགས་པ་བྱེད་ཡ། གནོད་མ་སྐྱེལ་ཡ་ལས་ཀ་བྱེད་ཀྱི་ཡོད། ཨ་ནི་གནོད་སྐྱེལ་ན་ནི་དགོངས་དག་གནོད་སྐྱེལ་མཁན་དེ་ཚོ་དེང་སང་གནོད་མ་སྐྱེལ་རོགས་བྱེད་གཅིག་གིས་གཅིག་ལ་ར། ང་རང་ཚོ་བོད་རིགས་སྤུན་ཟླ་གཅིག་གཅིག་རྡོག་རྩ་གཅིག་སྒྲིལ་བྱེད་རོགས་བྱེད། Okay guys. ད་ང་དེ་འགྲོ་དེ་དེ། ཨ་ལ་ལ། ཉོ་སར། འདི་ངའི་སུཊ་ཀེས་འདི་དཀའ་ལས་ཁག་ཐུག་འདི་ཁ་སང་འདི་ངེད་ལ་ང་རྐང་པ་ཡོད་སུཊ་ཀེས་ད། ག་ཅི་ན་ན་ངེད་ཀྱི་འདི་ཁྱི་ཡོད་དཀའ་ལས་རེད། སྤུ་གུ་ག་ཅི་རྩེད་མོ་རྩེ་མང་པོ་དཔེ་ཁྱི་ཡོད། ད་ཚོན་ཁྲ་དང་འདྲ་མ་འདྲ་ཡོད་ར། ད་དེ་ཚོ་ཕ་གི་བཞག་ཚར། ད་ད་རིང་འགྲོ་ཡིན་ན་མདང་དགོང་དཔུང་པ་ན། ད་རིང་འགྲོ་ཡིན་ན། ང་རང་བཙོང་ཡ་ཅ་ལག་གི། ངེད་ཀྱི་བྷི་རེག་ལ་བཙོང་དགོས་བསམ་ཟེར་ར། དེ་དེ་སྒྲིབ་ན་དོ། བྷི་རེག་ལ་བཙོང་དགོས་བསམ་ཟེར་ར། འདི་གཞན་པ་ད་ང་ཕུལ་བི་ཟི་བྱས་ཕོན་གཅིག་དང་ལག་པ་འཆང་ལོང་རག་མི་འདུག་སྔོན་མ་ལོ་ད་ང་བི་ཌིའོ་འགྲོ་བཟོས་ར་ང་རང་ག་ཅིག་ར། གཟའ་པ་སངས་དེ་ར་ད་ལོ་ད་བི་ཌིའོ་ཅི་བཟོས་ར་མ་སོང་། ད་མི་གིས་ང་ལ་བི་ཌིའོ་རྒྱག་ནི་ཚུར་བསྐུར་ན་བསྐུར་ར། ཨ་ད་བས་ང་རང་མོ་བལ་ནི་བི་ཌིའོ་ཅི་རྒྱག་ར་མ་སོང་། ཨོ་ཁེ། ད་ཁྱེད་གཉིས་མོ་ཊ་ལས་ཤི་ད། ལན་འགྲིག་འདུག་ཤི་ད། ང་འོ་ལེན་ན། ང་འོ་ལེན་ན་ལན་འགྲིག་གི་རེད་ལན་ཅིག་ང་ཚོ་དེ་ལ་ཡོད་རེད་ཟེར་ས་དེ་དགོང་དག་ང་འདི་ནས་འདྲེ་ཞིག་ནས་ར། དེ་ཅེ་ན། ད་དེ། འདྲེ་སི་ཡན་འདྲེ་སྤྲད་རེད་ལན་ཅིག་ཨ་རེད། ཉ། དེ་ཞོ་ང་ཚོ་ཚང་མ་དེ། དེ་ཞོ་དེ། དེ་ཞོ་ཨ་ནི་ལ་དེ་ཞོ། ཡ་དེ་དེ། ཡ་ཨོ་ཁེ། ད་དེ་ནི་ང་ཚོ་སི་ཀི་རིན་ཤོཊ་རྒྱག་གི་ར་པར་ཆ་འགྲོ་གི། ཨོ་ཁེ། या तो गाइस दे अपना यार दोस्त पूरा फिर से मिल गया। ཚུར་ཤོག་ད་ག་འདི། ལྷ་མཛེས། གཡང་སྐྱིད། གཡང་སྐྱིད་ཇོ་ཇོ་ཤོག་ད་ཚུགས་ཀྱི་མི་འདུག་ཇོ་ཤོག་ད། སྤོག་རྡོ་རི། ཨ་ཙི། ག་རེ་ལབ་ཡིན་པས། འབུ་གཅིག་འདུག་ག་འདྲ་ལབ་ཡིན་པས། འབུ་གཅིག་འདུག་ད། འབུ་དེ། ལག་པ། ཞབས་ཀྱུ་འཇུ་གི་རེད། ལག་པ་ག་འདྲ་ཞབས་ཀྱུ་འཇུ་གི་རེད། ལག་པ་ཨ་དེ་ཞབས་ཀྱུ་འཇུ་གི་རེད། ཞབས་ཀྱུ་འཇུ་གི་རེད་སུ་གི། འབུ་དེ། ལགས་སོ་འབུ་དེ་རེད། འབུ་དེ་གི་ལག་པ་ག་འདྲ་ཞབས་ཀྱུ་འཇུ་རེད་ཁོ་ལ་ལག་པ་ནི་མི་འདུག་སི་འབུ་དེ་མདུན་ལ་གཅིག་ཡོད་ད་ཡ། ཁོ་རང་ཡ་མདུན་ལ་འདྲ་བོ་ཅིག་ཁ་འདུག་ཨ་ཁ་དེ་ཞབས་ཀྱུ་འཇུ་གི་རེད། ཨེ་འདྲ་ཡོད་རེད། ཨེ་འདྲ་རེད་བོད་སྐད་ཏག་ཏག་ལབ་ཟེར། ཨ་མ་ཞེ་རེ་ཟེར། ཞབས་ཀྱུ་འཇུ་གི་རེད་ཨེ་འདྲ་གོ་ཞབས་ཀྱུ་ལབ་ན་ང་ཚོ་གི་ཨེ་འདྲ་བྱེད་དེ། ཨེ་འདྲ་བྱེད་ཁོ་ལ་ཨེ་འདྲ་ག་བ་ཡོད་ཨེ་འདྲ་བྱེད་ག་བ་ཡོད། སོ་རྒྱག་གི་རེད། སོ་རྒྱག་གི་རེད་ལ། སོ་རྒྱག་གི་རེད། ཞབས་ཀྱུ་རྒྱག་གི་རེད་ལབ་ན་ག་ལ་གོ་རེད། ཞབས་ཀྱུ་ལབ་ན་ཨེ་འདྲ་བྱེད་ཀྱི་ཡ། སེམས་ཐོག་རྒྱག་གི་ཡ། འདི་ལ་ལྟོས། ཞབས་ཀྱུ་རྒྱག་པ། སེམས་ཐོག་རྒྱག་པ། ཨོ་ཁེ། འདི་གི་སོ་རྒྱག་གི་རེད་ད། ཞབས་ཀྱུ་རྒྱག་གི་མ་རེད་ད། ཨོ་ཁེ། ཨ་སི། ཨ་སི། ཨའོ། སྐྱིད་བཏང་གི་རེད་ལེ་ཆེ། དེ་རིང་རོགས་པ་བྱེད་མཁན་འདུག་ལེ་འདྲ་པོ་ཅིག་བྱ་བ་ག་ནི་ལས་ཀ་ཚར་སོང་ད་ལྟ། ངའི་ཨོང་སུ་གོན་ནི་མི་འདུག་སྤུ་གུ་ཆུང་ཆུང་ཅིག་ཨོང་སུ་བཞག་ཤིག་དེ་ང་གོན་ཡ་རེད། ཉང་སི་ངའི་ཨོང་སུ་གོན་ཚར་ཤིག་ལྟོ་ག་ནི་ཁུག་སྟེ། ཅི་མི་རེད་ཚེ་རིང་གི་དུག་ལོག་བྷི་རེན་ཌི་གསར་པ། དུག་ལོག་བྷི་རེན་ཌི་གསར་པ་ཁོང་ཚོ་ཚང་མ་ད་ཤི། དུག་ལོག་ཨིན་འདྲ་གོན་བཏང་ཡིན་པ་སྤུ་གུ་ཚང་མ་ཁྱག་ཤི། ལགས་ཉིན་མོ་འདི། ཆར་པ་ལ་ཆར་པ་ལ་ག་ཡིན་དེ་མི་ཚེ། མི་ཚང་མ་ཁུར་གཏོང་པ། ཨ་འདི་པའི་ཌོ་ནེ་ཤན་དེ་ས། ལགས་རེད་ཤག་ངས་འདི་བྱེད་ནི་ར། དེ་ད་དང་མ་ཚོམ་བུ་གི་ལས་ཆེ་རེད།